གི་ཡོད། ལ། སྔོན་པོ་དེ། ལ། སྔོན་པོ་ཚང་མ་སྤྱང་ཀི་རེད། དམར་པོ་ཚང་མ་ཝ་མོ་རེད། རེད་པས། རེད། ཨ་མ་ཁ་ལག་སྙིང་རྗེ་བོ་སྐོར་ར་རྒྱག་བྱེད་དེ་འདུག་ཨོ་དུག་ལོག་སྙིང་རྗེ་བོ་ཞེ་པོ་ཅིག་འདུག་ར། ཨ་ནི་དེ་མ་འབྱོར། དེ་མ་འབྱོར། དེ་མ་འབྱོར་གོ་ད་འདི་ན། ཝ་མོ་ཆུང་ཆུང་། དཔེ་ཡག་པོ་ཝ་མོ་ཆུང་ཆུང་ད་ང་གཉིས་སྒྲུང་དེ་ཀློག་པ་ཡིན་ན། མཐོང་གི་མི་འདུག་ཡ་ཅི། ཏོག་ཙམ་སྒུག་ད་ཏོག་ཙམ་སྒུག་ད་ང་ཚོ་འདི་ག་རེ་འདུག་ཝ་མོ་ཆུང་ཆུང་། དེ་སྤུ་གུ་ཆུང་ཆུང་ཅིག་ཝ་མོ་ཡོད་ར། ལ། ཝ་མོ་ཝ་མོ་ཡོད་ཡ་ཡིན་པ་ར། མ་འདྲ་དེ་འདི་འདི་ཤོག་ད་ཝ་མོ་ཆུང་ཆུང་ལ་ད་གནའ་སྔ་མོ་རྒྱལ་སྲས་ཤིག་ཡོད། རྒྱལ་སྲས་ལབ་ན་རྒྱལ་པོ་གི་བུ་རེད་བ། རྒྱལ་པོ་གི་བུ་ཅིག་ཡོད་རེད། རྒྱལ་སྲས་འདི་རང་ཉིད་ཀྱི་ཡབ་རྒྱལ་པོའི་མིག་ནད་གསོ་བའི་ཆེད་དུ་འཛམ་གླིང་བསྐོར་ནས་མིག་སྨན་འཚོལ་དུ་ཕྱིན་པ་རེད། ཁོ་རང་གི་ཨ་ཕ་ཅིག་འདུག་ཨ། ཨ་ཕ་འདི་ག་བྱས་ད་ལབ་ན། མིག་ནད་པ་ཆགས་འདུག་ཨ། མིག་ནད་པ་ཆགས་དུས་ཙམ་པ་སྤུ་གུ་འདི་ག་བ་ཅིག་འདུག་འཛམ་བུ་གླིང་ཚང་མ་སྐོར་ར་བརྒྱབ་ནས་མིག་གི་སྨན་ཉོ་ག་ལ་སོང་བ་རེད། ཨ་ཕ་ག་བ། ཨ་ཕ་མིག་ཐོག་ལ་ག་བ། ཨ་ཕ་ཁོ་དེ་ནས་སྟོན་མ་འདུག་ཡིན་ནའི་ཁོ་འགྲོ་བསྡད་འདུག་ས་ཆ། དེ་ནས་ལམ་བར་དུ་ཝ་མོ་ཆུང་ཆུང་ཞིག་དང་ཐུག་འཕྲད་རེད་བ། ཝ་མོས་རྒྱལ་སྲས་ལ། དེ་ནས་ཁོ་ལམ་ཁ་ལ་འགྲོ་བསྡད་དུས་སུ་ཐུག་པ་རེད། ཝ་མོ། ཝ་མོ་ཆུང་ཆུང་ཞིག་ཐུག་པ་རེད་བ། ཨོ་དེ། ཨ་ཕ་ག་བ་གེ་གེ་ཨ་མ་ཇེ་བེ་ཇོམ་ཇོམ། ཏེ་སྐོ་ཨ། རྒྱལ་པོའི་སྤྱན་ལ་ནད་མཚོན་སྣུམ་ཏོག་ཙམ་བྱུགས་དང་སངས་དྲག་འགྲོ་ཡི་རེད་ཅེས་བཤད་པ་རེད། ཝ་མོ་དེ་ག་ལབ་འདུག་ལབ་པས། ཨ་ནི། ཁྱོད་རང་ཨ་ཕ་གི་མིག་ལ་ཨ་ནི་ནད་བཙོག་གི་སྣུམ་ཡོད་ར། ནད་བཙོག་སྣུམ་ཏོག་ཙམ་བྱུགས་པ་ཡིན་ན་ཨ་ནི་ཨ་ཕ་གི་མིག་རྦད་དེ་དྲག་འགྲོ་གི་རེད་ལབ་འདུག་ཨ། དེ་ནས་ལབ་དུས་ཙམ་པ་དེ་ནས་རྒྱལ་སྲས་དེ་ནད་བཙོག་རྒྱལ་ཁབ་ཏུ་ཕྱིན་པ་རེད། ནད་བཙོག་རྒྱལ་ཁབ་ཀྱི་སྲུང་དམག་གིས་རྒྱལ་སྲས་ལ། སྲུང་དམག་ལབ་ན་སྒོ་སྲུང་མཁན་དང་སྲུང་སྐྱོབ་བྱེད་མཁན་ཡོད་རེད་ཨ། འོ་དེ་གས་ནི་རྒྱལ་སྲས་ལ་ག་རེ་ལབ་རེད། ཁྱེད་ཀྱིས་རལ་གྲི་རྒྱལ་ཁབ་ནས་རལ་གྲི་ཅིག་ཁྱེར་ཤོག་དང་ང་ཚོས་ཁྱེད་ལ་ནད་བཙོག་སྣུམ་སྤྲད་ཆོག་བཤད་པ་རེད། ད་རལ་གྲི་ལབ་ན་གྲི་འདུག་ཨ། ཁྲང་ཁྲང་ཁྲང་ན་འདི་གྲི་དེ་འདུག་ཨ། འཁྲུག་པ་རྒྱག་དུས། འོ་དེ་འདྲའི་རལ་གྲི་རྒྱལ་ཁབ་ལ་སོང་ནས་ཁྱོད་རང་གི་རལ་གྲི་ཅིག་ཁྱེར་ཤོག་དང་ནི་ང་ཚོ་གི་ནད་བཙོག་གི་སྣུམ་སྤྲད་ཀྱི་ཡིན་ལབ་རེད། ཁོ་ལ་ཧ་གོ་སོང་ཨ། རྒྱལ་སྲས་དེ་རལ་གྲི་རྒྱལ་ཁབ་ཏུ་སླེབས་པ་དང་རལ་གྲི་རྒྱལ་ཁབ་སྲུང་དམག་གིས་ད་ཁོ་ག་བ་སླེབས་ཏེ། རལ་གྲི་རྒྱལ་ཁབ་སླེབས་འདུག་ཨ། རལ་གྲི་རྒྱལ་ཁབ་སླེབས་དུས་རལ་གྲི་རྒྱལ་ཁབ་ཀྱི་འདི་ག་རེ་རེད། སྲུང་དམག་ཡོད་རེད་ཨ། འདི་ག་རེ་རེད། འདི་ག་རེ་འདུག་ཞི་མི། ཞི་མི་རེད་ད། ཁོར་སྲུང་དམག་དེ་ག་ལབ་རེད་ཟེར་ན། འདི་ཕག་གི་ཞི་མི་རེད། ཡིན་ས་རེད་འོང་། ཁྱོད་ཀྱིས་རྟའི་རྒྱལ་ཁབ་ནས་རྟ་མཆོག་ཅིག་ཁྲིད་ཤོག་དང་ང་ཚོས་ཁྱོད་ལ་རལ་གྲི་སྤྲད་ཆོག་ལབ། ད་ཡང་ཁོ་ལ་ག་ལབ་འདུག་རྟ་གི་རྒྱལ་ཁབ་ཡོད་ར། འོང་དེ་ལ་སོང་ནས་ཁྱོད་རང་གི་རྟ་ཡག་པོ་ཅིག་ཁྲིད་ཤོག་དང་ཨ་ནི་ང་ཚོ་གི་རལ་གྲི་སྤྲད་དགོས་ལབ། ཡང་ཅིག་དཀའ་ལས་ཁག་འགྲོ་ཨ། དེ་ནས་རྒྱལ་སྲས་དེ་རྟའི་རྒྱལ་ཁབ་ཏུ་སླེབས་ནས་རྟ་མཆོག་ཅིག་ཁྲིད་དེ་འགྲོ་རྩིས་བྱེད་སྐབས་རྟའི་རྒྱལ་ཁབ་ཀྱི་སྲུང་དམག་གིས་ལམ་བཀག་པ་རེད། ད་ཁོ་ག་ཅི་རེད། རྟའི་རྒྱལ་ཁབ་ལ་སོང་ནས་ཁོ་གི་རྟ་ཅིག་རྟ་ཡག་པོ་ཅིག་ཁྲིད་འགྲོ་གྲབས་བྱས་པ་རེད་བ། ཁྲིད་འགྲོ་གྲབས་བྱེད་དུས་ཙམ་པ་ཨ་ནི་ཡང་ཁོ་ཚོ་གི་དམག་ཡོད་ར། དམག་མི་དེ་ཚོ་གིས་ཁོ་ལམ་སང་བཀག་འདུག་བཀག་ནས་ག་ལབ་འདུག་རྒྱལ་སྲས་ཀྱི་སྲུང་དམག་ལ་རྟ་མཆོག་སྐུ་མདུན་གསར་བཞེངས་བྱས་པའི་སྲུང་དམག་གིས། ད་ཁོ་གིས་ཁོ་ཚོ་ལ་རྟ་སྤྲད་དང་འདྲ་བོ་དང་རྟ་ཉོ་ཡ་འདྲ་བོ་སྐད་ཆ་མ་བཤད་ཅིག་ཁོ་རྟ་ཁྲིད་འགྲོ་དོ། ཁྲིད་འགྲོ་དུས་ཙམ་པ་ཁོ་ཚོ་གི་སྐད་ཆ་དྲིས་དུས་ནི་ཁོ་གི་སྒྲུང་ཚང་མ་བཤད་ཡིན་ས་ར། ང་རྟ་དེ་རྐུ་མ་རྒྱག་དགོས་རྒྱུ་མཚན་ག་རེ་ཡིན་མིན་དེ་སྐད་ཆ་བཤད་འདུག་ཨ། སྐད་ཆ་བཤད་འདུག་ད་འོ་ན་ཁྱོད་ཀྱིས་རྒྱལ་པོའི་སྲས་མོ་བརྐུས་ཤོག་དང་ང་ཚོས་ཁྱོད་ལ་རྟ་དེ་སྤྲད་ཆོག་ཅེས་ལབ་པ་རེད། ད་ཡང་ག་ལབ་འདུག་ག་ལབ་འདུག་རྟ་དེ་སྤྲད་ཆོག་ག་རེ་བྱས་ན་རྟ་དེ་སྤྲད་དགོས་ལབ་འདུག་ཧ་གོ་མ་སོང་། ཧ་གོ་མ་སོང་། རྒྱལ་པོ་གི་སྲས་མོ་ཡོད་ར། རྒྱལ་པོ་གི་བུ་མོ་ཅིག་ར། རྒྱལ་པོ་གི་བུ་མོ་སྙིང་རྗེ་མོ་ཅིག་ར། འོ་འདི་ཁྱོད་རང་ཁྲིད་ནས་ཤོག་དང་ཨ་ནི་ང་ཚོ་རྟ་སྤྲད་ཆོག་ལབ་པ་རེད། ཧ་གོ་སོང་། འོ་ཡ། རྒྱལ་སྲས་ཀྱིས་སྲས་མོ་བརྐུས་ནས་ཡོང་རྒྱུ་ཁས་བླངས་ཀྱང་གང་དུ་འགྲོ་དགོས་མིན་མ་ཤེས་ནས་སྡོད་པའི་སྐབས་སུ། ད་ཁོ་སྲས་མོ་དེ་ཁྲིད་ག་ལ་ཡ། རྒྱལ་པོ་གི་བུ་མོ་དེ་ཁྲིད་ལ་འགྲོ་དགོས་རེད་བ། ཡིན་ན་ཡང་ག་བ་འགྲོ་དགོས་ཧ་མ་གོ་ར། ད་ཁོ་བསམ་མནོ་བཏང་དེ་འདྲའི་བསྡད་བསྡད་པའི་སྐབས་སུ། བུ་མོ་ཆུང་ཆུང་དེ་ཐུག་ཨོ། སླར་ཡང་སྔོན་གྱི་བ་མོ་ཆུང་ཆུང་དེ་ཐུག་པ་རེད། དེ་ནས་བ་མོ་ཆུང་ཆུང་དེ་རྒྱལ་སྲས་ལ་ཇུས་ཤིག་བསླབས་པ་ལྟར། ཇུས་ཤིག་ལབ་ན་ཐབས་ཤེས་ཅིག་བསླབས་པ་རེད་ལ། བ་མོ་གིས་བུ་ལ་ག་རེ་བསླབས་པ་རེད། ཐབས་ཤེས། ཐབས་ཤེས་ཅིག་བསླབས་པ་རེད། རྒྱལ་སྲས་ཀྱིས་མཚན་གུང་ལ་ཕོ་བྲང་ཞིག་ཏུ་སོང་ནས་སྲས་མོ་གཞན་གྱིས་ཧ་མ་གོ་བ་བྱས་ནས་ཁྲིད་ཕྱིན་པ་རེད། འོ་ཡ། ད་ཁོ་ག་བྱེད་འདུག་མཚན་ལ་ཁོ་ག་ལེ་ག་ལེ་སོང་ནས་མི་གཞན་པ་ཧ་མ་གོ་བ་བྱས་ནས་བུ་མོ་དེ་ཁྲིད་ཕྱིན་པ་རེད། ཧ་གོ་སོང་ཨ། དེ། བུ་མོ་སྙིང་རྗེ་ལ། དེ། དེ་ནས་རྒྱལ་སྲས་ཀྱིས་རྟའི་རྒྱལ་ཁབ་ཏུ་ཕྱིན་ནས། དེ་ནས་ཁོ་གི་རྟ་རྒྱལ་ཁབ་ལ་སོང་བ་རེད། རྟ་རྒྱལ་ཁབ་ལ་སོང་ནས་རྟ་མཆོག་དེ་རལ་གྲི་རྒྱལ་ཁབ་ཏུ་ཕྱིན། དེ་ནས་ཁོ་རྟ་དེ་ཁྲིད། ཨ་ནི་ཁོ་རལ་གྲི་རྒྱལ་ཁབ་ལ་སོང་བ་རེད། རལ་གྲི་ཁྱེར་ནས་ནེ་ཙོའི་རྒྱལ་ཁབ་ཏུ་སོང་། དེ་ནས་ཁོ་རལ་གྲི་རྒྱལ་ཁབ་ལ་སོང་ནས་རལ་གྲི་ཁྱེར་ར་བ། ཁྱེར་ནས་ཁོ་ནེ་ཙོ་རྒྱལ་ཁབ་ལ་སོང་བ་རེད། ནེ་ཙོའི་རྒྱལ་ཁབ་ནས་ནེ་ཙོའི་ནོམ་དེ་ཁྱེར་ཏེ་ནང་ལ་ལོག་ཕྱིན་པ་རེད། ཁོ་ནང་ལ་ལོག་པ་རེད་པས། ལོག་པ་རེད་ར་བ། ཁོ་ག་རེ་ཁྱེར་ནས་ནང་ལ་ལོག་པ་རེད། བུ་མོ། སྣུམ། ཨོ། སྣུམ་འདི་ག་རེ་སྣུམ་རེད། ནེ་ཙོ། ཨོ། ནེ་ཙོའི་སྣུམ། ནེ་ཙོའི་སྣུམ་ཁུར་ཁོ་ནང་ལ་ཕྱིན་པ་རེད། རྒྱལ་སྲས་ཀྱིས་རྟ་མཆོག་ཞོན་ནས་ལམ་དུ་འགྲོ་སྐབས། ཨ་ནི་རྒྱལ་པོ་ཁོ་རྟ་ཞོན་ནས་ལམ་དུ་འགྲོ་བསྡད་པའི་སྐབས་སུ། རང་ཉིད་འཚོལ་དུ་ཡོང་མཁན་གཅེན་པོ་གཉིས་དང་འཕྲད་པ་རེད། ཨ་ནི་ཁོ་རང་ཉོག་ལ་ཡོང་མཁན་གྱི་ཅོ་ཅོ་གཉིས་ཡོད་རེད་ཨ། འོ་དེ་ཐུག་པ་རེད་ཟེར། གཅེན་པོ་གཉིས་པོས་ཟེར། གཅེན་པོ་ལབ་ན་ཅོ་ཅོ་ར། སོ་སོ་ལས་ཆེ་བའི་ཅོ་ཅོ་གཉིས་པོ་གིས་རྒྱལ་སྲས་ཁོང་སྲས་མོ་ཧ་ཅང་གི་མཛེས་པོ་ཞིག་དང་མཉམ་དུ་ཡོང་བ་མཐོང་བས་བསམ་ངན་སྐྱེས་ནས་ཟེར། འོ་ཡ། ད་ཅོ་ཅོ་གཉིས་དེ་ཏོག་ཙམ་སེམས་པ་ཡག་པོ་མི་འདུག་ཨ། ཁོ་བུ་དེ་ཁོ་བུ་མོ་སྙིང་རྗེ་མོ་ཅིག་མཉམ་དུ་ཡོང་གི་ཡོད་པ་ཧ་གོ་ནས་ཁོ་ཚོ་གིས་ག་རེ་བྱེད་འདུག་ཁོ་གཉིས་ཀྱིས་རྒྱལ་སྲས་དེ་ལ་ལམ་ལོག་པ་ཅིག་ཏུ་ཁྲིད་ནས་ཅ་ལག་ཚང་མ་འཕྲོག་པ་རེད་ཟེར། འོ་ཡ། ཁ་ཅིག་ཏུ་ཅོ་ཅོ་གཉིས་ཁ་ཅིག་ཏུ་ཁོ་ལམ་ཁ་ནོར་བ་ཅིག་ལ་ཁྲིད། ཨ་ནི་ག་རེ་འཕྲོག་འདུག་ག་རེ་འཕྲོག་འདུག་མི། མི་འཕྲོག་ཡོད་པ་ད་ཅ་ལག་ཚང་མ་འཕྲོག་རེད། ཅོ་ཅོ་དེ་འདྲའི་སེམས་པ་ནག་ལ་ཨ། ཁོ་གཉིས་ཀྱིས་ད་དུང་རྒྱལ་སྲས་དེ་ས་དོང་གཏིང་རིང་པོ་ཞིག་གི་ནང་དུ་གཡུགས་པ་རེད། འོ་ཡ། སྤུ་གུ་ཅོ་རྒྱལ་སྲས་དེ་ག་བ་གཡུགས་འདུག་ས་དོང་། ས་དོང་ཆེན་པོ་ནང་ལ། ཨོ། ས་དོང་གཏིང་རིང་པོ་ཅིག་ནང་ལ་གཡུགས་པ་རེད། ཧ་གོ་སོང་། སྙིང་རྗེ། སྲས་མོ་དེ་ཁྲིད་ནས་ཁྱིམ་དུ་ལོག་པ་རེད། འོ་ཡ། ཁོ་ཚོ་ག་བྱེད་འདུག་བུ་མོ་དེ་ཁྲིད་ནང་ལ་ལོག་ཡིན་ན་ཡང་ཁོ་རང་ཚོ་གི་སྤུན་ཀྱག་བུ་དེ་འདི་ས་དོང་ནང་གཡུགས་འདུག་ཨ། རྗེས་སུ་བ་མོ་ཆུང་ཆུང་དེས་རྒྱལ་སྲས་དེ་ས་དོང་ནས་བསྐྱབས་པ་དང་རྒྱལ་སྲས་ཁོང་འཁར་རྒྱུག་ལ་བརྟེན་ནས་ཁྱིམ་དུ་ལོག་པ་རེད། ད་ཁོ་ག་བྱེད་འདུག་སུ་གིས་བསྐྱབས་པ་རེད་ཁོ། བ་མོ། བ་མོ་ཆུང་ཆུང་འདི་གིས་བསྐྱབས་འདུག་ཨ། ཨ་ནི་ཁོ་འཁར་རྒྱུག་ལ་བརྟེན་ནས་རྒྱུག་པ་དེ་ལ་ལག་རྟེན་ལ་བརྟེན་ནས་ཁོ་གོམ་པ་བརྒྱབ་ནས་འགྲོ་འདུག་ཨ། ག་ཅི་ནས་ལག་རྟེན་བརྟེན་རེད། ལག་རྟེན་མ་རེད། དེ་ལག་རྟེན་བརྟེན་འདུག་དེ། གང་ཡིན་ཟེར་ན་ཁོ་རྐང་པ་ནད་པ་ཆགས་ར་ས་དོང་ནང་ལ་གཡུགས་ར། རེད་མ་རེད། དེ་ནས་རྒྱལ་སྲས་ཀྱིས་ཡབ་རྒྱལ་པོའི་མདུན་དུ་ཕྱིན་ནས། འོ་ཡ། རྒྱལ་སྲས་ཨ་ཕ་གི་མདུན་ལ་སོང་ར། སོང་ནས་ག་རེ། ནེ་ཙོའི་སྣུམ་དེ་ཁོང་གི་གཅིན་ལ་ཟུག་མ་ཐག་ཨ་མ། ལགས་སོ། ཨ་ཕ་ཁོ་ལ་དེ་ཅིག་ཏུ། ར་འདྲ་རེད་དོ། དེ། དེ་དེ་རེད་དོ། དེ་རེད་དོ། དེ་ནས། ཡིན་ན་འདི་ལྟ་བུ་མི་འདུག་མི་འདུག་དེ་ནས་བུ་དེ་གིས་ག་བྱེད་འདུག་ཨ་ཕ་ལ་ག་རེ་སྤྲད་པ་རེད། དེ་རལ་གྲི། རལ་གྲི་སྤྲད་ཡོད་མ་རེད། ཁོ་ག་རེ་བཙལ་ག་འགྲོ་རེད། བུ་མོ། བུ་མོ། བུ་མོ་བཙལ་ག་འགྲོ་རེད། ཨ་ཕ་མིག་གིས་མཐོང་གི་ཡོད་རེད། མཐོང་གི་ཡོད་མ་རེད། མ་རེད། མ་མཐོང་ན་པཱ་ལགས་ཀྱིས་མིག་གིས་མཐོང་ཡ་ཆེད་དུ་ག་རེ་དགོས་རེད། སྣུམ། སྣུམ། སུའི་སྣུམ་དགོས་རེད། ཨ་ཕ། ནེ་ཙོ། ཨོ། ནེ་ཙོའི་སྣུམ་དགོས་རེད། ནེ་ཙོ་ག་རེ་རེད། ནེ་ཙོ་ལབ་ན་ཨིན་ཇི་ནང་པེ་རོཊ་ར། ནེ་ཙོ། དྲན་གྱི་མི་འདུག་ཨོ། དེ་ནེ་ཙོ་གི་སྣུམ་དེ་སུའི་མིག་ལ་བྱུགས་པ་རེད། ཨ་ཕ་མིག་ཡབ་རྒྱལ་པོ། པཱ་ལགས་རྒྱལ་པོ་དེའི་མིག་ལ་བྱུགས་ནས་ཨ་ནི་ག་རེ་བྱས་པ་རེད། ཨ་ནི་ནེ་ཙོའི་སྣུམ་དེ་ཁོང་གི་གཅིན་ལ་བྱུགས་མ་ཐག་གཅིན་གཉིས་ཀ་སངས་དྲག་བྱུང་བ་རེད། དེ་བ་མོ་མིག་འདུག་དེ་བ་མོ་དེ་ཡག་པོ་འདུག་ཁོ་གིས་ཨ་ནི་ག་རེ། ནེ་ཙོའི་སྣུམ་དེ་མིག་ལ་བྱུགས་ནས་དེ་པཱ་ལགས་ཀྱི་མིག་གཉིས་ཀ་གིས་དཔེ་ཡག་པོ་མཐོང་བ་རེད། དེ་ནས་བསམ་པ་བཟང་བའི་རྒྱལ་སྲས་དང་། བུ་དེ་སེམས་པ་བཟང་པོ་འདུག་ཨེ། ཡིད་དུ་འོང་བའི་སྲས་མོ་གཉིས་ཟེར། བུ་མོ་དེ་ཡིད་དུ་འོང་པོ། སྣང་བ་འགྲོ་པོ། སྙིང་རྗེ་པོ་འདུག་གས། འདུག་ཨ། ཨ་ནི་ཁོ་གཉིས་གཉེན་སྒྲིག་དགའ་སྟོན་གཟབ་རྒྱས་ཚོགས་པ་དང་དེ་ནས་ཁོ་གཉིས་ཆང་ས་བརྒྱབ་པ་རེད། དེ་འདྲ་བོ་ཅིག་ཨེ། དུག་ལོག་དེ་ཉོ་ཡ་ཡོད་མ་རེད་དེ། དུག་ལོག་དེ་པར་ནང་ལ་འདུག་ཨ། ག་འདྲས་ཉོ་རི་མོ་ར། ཡིན་ན་དུག་ལོག་དེ་འདྲ་བོ་ང་ཚོ་ཚོང་ཁང་ལ་འགྲོ་ནས་ཉོ་ཐུབ་ཡ་ཡོད་རེད་ར་བ། ང་ལ་དེ་དུ་དུ་གུ་དུ་དང་ལྷམ་གཅིག་གཅིག་པོ་ཉོ་དང་། ལགས་སོ། ང་ལ་དེ་ཚང་མ་ཉོ་དང་གཅིག་དེ་འདྲའི་སྦོག་སྦོག་ཆེན་པོ་དེ་འདྲའི་གོན་ནས་འགྲོ་ཐུབ་ས་རེད་བུ་མོ། གཅེན་པོ་བསམ་ངན་ཅན་གཉིས་ཕོ་བྲང་ནས་ཕྱིར་འབུད་བྱས་པ་རེད། དེ་ནས་ཅོ་ཅོ་དེ་གཉིས་གཉིས་ག་རེ་བྱས་པ་རེད། ཕོ་བྲང་ནས་ཁོ་གཉིས་ཕྱི་ལོགས་ལ་བཏོན། ཅོ་ཅོ་གཉིས་མ་རེད། ཅོ་ཅོ་གཉིས་འདུག་ཨ། ད་གིན་ཅོ་ཅོ་གཉིས་ཀྱིས་ཁོ་ལ་དེ་བྱས་སོང་དེ། བྱས་མ་ཟད་ལམ་ཁ་ནས་ཁོ་ནང་ལོག་ཡོང་དུས་ཙམ་པ་ས་དོང་ལ་གཡུག་མཁན་སུ་རེད། ཅོ་ཅོ་གཉིས་འདུག་ཨ། ཁོ་གི་ཅོ་ཅོ་དང་ཁོ་གཉིས་གཉིས་ཀྱི། ཁོ་གཉིས་གཉིས་སེམས་པ་ངན་པོ་འདུག་སེམས་པ་བཟང་པོ་འདུག་ངན་པོ། སེམས་པ་ངན་པོ་འདུག་རེད་བ། ཨ་ནི་བ་མོ་དེ་སེམས་པ་བཟང་པོ་འདུག་སེམས་པ་ངན་པོ་འདུག་བཟང་པོ། སེམས་པ་བཟང་པོ། བ་མོ་དེ་སྤྱང་པོ་འདུག་ལྐུགས་པ་འདུག་སྤྱང་པོ། ཨོ། ཨ་ནི་ཁོ་གཉིས་ལྐུགས་པ། ཨོ། ཁོ་གཉིས་གཉིས་ལྐུགས་པ་རེད་དོ། བྱས་ཙང་ག་དུས་ནས་སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱས་ན་ ཨ་ནི་ཚང་མ་ཡག་པོ་ཆགས་ཀྱི་རེད། གལ་སྲིད་སེམས་པ་སྡུག་ཅག་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཡང་སྡུག་ཅག་ཡོང་གི་རེད། ཧ་གོ་སོང་ཨ། གོ་སོང་མ་སོང་། ཨོ་ཡ། ཁོ་དུག་ལོག་དེ་དགའ་བོ་ཡོད།